ད་དེ་ནས་ལྷན་རྒྱས་རྣམ་པ་ཚང་མ་ལ་འཚམས་འདྲི་ཡོད། ད་འདི་ནས་ངས་མཆིན་པ་གི་ན་ཚ་ཡོད་མཁན་དེ་ཚོ་ལ་སོ་སོ་གི་ལག་ལེན་བྱེད་ཐུབ་ནི། དེ་འདྲའི་གི་མན་ངག་གལ་ཆེན་ཟིག་གཅིག་གཉིས་ཟིག་བཤད་གི་ཡིན། ད་ང་ཚོ་རྒྱ་གར་གི་པ་པ་ཡ་ཟིག་གི་ཤིང་ཏོག་ཟིག་གི་རིགས་རེད། ད་ངས་དེ་ཡང་པར་མ་བཏང་ཡོང་གི་ཡིན། པ་པ་ཡ་གི་ཁུ་བ་བཙིར་རེ་སོང་བ་དེའི་ཐུར་མ་གཅིག་གི་ནང་ང་སོང་ང་ཚོ་ཤིང་ཏོག་ཟིག་སྐྱུར་མོ་ཟིག་ལེ་མོན་ཟིག་གོ་ནོ། ད་ང་ཚོ་གི་ད་དེང་སང་སྐྱུར་འབྲས་ཟིག་གོ་ནོ་བོད་པ་གི། དེ་མོ་གི་ཤིང་འབྲས་དེའི་གི་ཕྱེད་ཀ་དེ་བཙིར་རེ་སོང་བ་དེ་གཉིས་ཀ་ཁུ་བ་དེ་དཀྲུག་དཀྲུག་བྱས་ནས་འཐུང་བ་ཡིན་ན། ད་མཆིན་པ་འདི་ད་ནད་རིགས་མང་བོ་ཡོད་པ་རེད་དེ། གང་ལྟར་མཆིན་པ་གཙང་མ་བཟོ་ཐུབ་ཀྱི་ཡོད་ཟེར་གི་ཡོད་རེད། བདུན་ཕྲག་གཉིས་ཀྱི་ནང་གི་མཆིན་པ་དྲག་ཐུབ་ཀྱི་ཡོད་ཟེར་གི་ཡོད་རེད། དེ་གཅིག་རེད། དེ་ནས་གཉིས་ནས་ང་ཚོ་ཤིང་ཏོག་ཀུ་ཤུ། ཤིང་ཏོག་ཀུ་ཤུ་གི་ཁུ་བ་ཐུར་མ་གང་གི་ནང་ཡང་སྦྲང་རྩི་དཀར་པོ་ཐུར་མ་གཅིག་མཉམ་དུ་བསྲེས་ནས་དཀྲུག་དཀྲུག་བཏང་ནས་འཐུང་ན། འོ་ད་མཆིན་པ་ལ་མཆོག་ཏུ་གྱུར་པ་རེད། གཉིས་རེད། གསུམ་པ་དེ་ང་ཚོ་ཡང་ལེ་མོན་ཟིག་གོ་ནོ་དེ། སྐྱུར་འབྲས་ཟིག་གོ་ནོ་དེ། ད་ཕྱེད་ཀ་ཟིག་དུ་བཏང་ངས། ཕྱེད་ཀ་དེའི་ཐོག་བཅུ་གི་ཞ་ཡི་སོང་དེ་བཞག་ཕྱོགས་བཞི་གི་ཞ་ཡི་སོང་། རྦད་དེ་མ་བཏུབ་པ། དེ་ནས་གཤགས་བཏང་ངས། དེའི་ཐོག་ད་ང་ཚོ་ག་རེ་ཟེར་དགོས་རེད་ཟེར་ན། ད་ང་ཚོ་ཕོ་བ་རིས་གོ་ནོ། ནཱ་ལེ་ཤ་མ་ཟེར་གི་ཡོད་རེད། དེའི་ནང་ལ་དཀར་ནག་གཉིས་ཡོད་རེད། དེའི་ནང་གི་ནག་པོ་དེ་རེད། སྲན་མ་གི་སོ་འདྲ་རུ་རྡོག་རྡོག་བཟོ་ནོ། འོ་ད་དེ་རེད། དེའི་ཕྱེ་མ་དང་། དེའི་ཕྱེ་མ་ཙི་གེ་ཟིག་དེའི་ཐོག་ང་ཚོ་ད་ཚྭ་གི་ནང་ན་ཁ་རི་ཚྭ་ཟེར་ནི་ནག་པོ་ཟིག་ཡོད་རེད། ཁ་རི་ཚྭ་གི་ཕྱེ་མ་ཙི་གེ་ཟིག་དེ་ནས་ང་ཚོ་ཤེ་ཀ་ར་གི་ཕྱེ་མ་ཙི་གེ་ཟིག་དེ་ནས་ང་ཚོ་གི་སྒ་ཆ་ཟིག་གོ་ནོ། བཅའ་སྒ་གི་ཕྱེ་མ་ཙི་གེ་ཟིག་ད་དེ་ལེ་མོན་དེའི་ཐོག་བླུགས་གི། དེ་བཞག་གི། ད་མཚན་གཅིག་ག་ད་བསྙལ་དགོས་གི་འདུག་ཁར་ཆུ་བཀབ་བས་ནས་བསྙལ་བཏང་རེད། དེ་ད་ཕྱིའི་ཉི་མ་དེ་ད་ང་ཚོ་ཐབ་ཅིག་གི་ཐོག་ད་ལེ་མོན་དེ་ཚ་བོ་བཟོས་ནས་ཚ་འདེད་བཟོས་ནས། དེ་འདྲས་བྱས་ནས། ད་ཁོ་ཁུ་བ་དང་ཤེ་ཀ་ར་དང་དེ་ཚོ་ད་ཕྱེ་མ་དང་དེ་ཚོ་ལེ་མོན་གི་ནང་ཐིམ་སོང་ན། ད་དེ་ནས་དེ་ཟ་མ་མ་ཟོས་ནོ་སྔོན་གི་ཆུ་ཚོད་1་གི་ནང་དེའི་ནང་ད་ཁ་ནང་འཇིབ་དགོས་གི་འདུག་དེ་འཇིབ་པ་ཡིན་ན་བདུན་ཕྲག་གཅིག་གི་ནང་གི་མཆིན་པ་དེ། བདུན་ཕྲག་གཉིས་གི་ནང་གི་མཆིན་པ་གཙང་མ་ཆགས་གི་ཡོད་ཟེར། དེ་འདྲས་བྱས་ནས་ད་ཁས་ལེན་གི་ཡོད་རེད། ད་གཅིག་ཡིན། གསུམ་པ་མོ་ཡིན། ད་བཞི་བ་དེ་ཡང་ལེ་མོན་ཟིག་གོ་ནོ་དེ་བཙིར་ནོ་གི་ཁུ་བ་ནང་ང་། ད་ཁུ་བ་དེ་ལེ་མོན་དེ་གཅིག་ད་ཕྱེད་ཀ་ཕྱེད་ཀ་ཡི་གཏུབ་བཏང་དེ་ཆུ་ཁོལ་གི་ནང་སོང་བས། ད་ཆུ་བསྐོལ་བཏང་དེ་གྲང་གི་ཞིག་དེའི་ནང་སོང་ལེ་མོན་གཅིག་གི་ཁུ་བ་དེ་ནང་བཙིར། དེའི་ནང་ང་ཚོ་གི་ད་གི་ས་ཇོ་གི་ཟ་མ་གི་ཚྭ་ཙི་གེ་ཙི་གེ་ལུག་གི་འཐུང་ན་མཆིན་པ་གཙང་བཟོ་བྱེད་ཐུབ་གི་ཡོད་རེད། ད་གོང་གསལ་ད་འདི་མན་ངག་གསུམ་བཞི་གི་ནང་གི་སོང་བས། གང་བེད་སྤྱོད་བཏང་ན་ཡང་འགྲིག་ནི། དེ་བཞི་ཆོ་བཞི་ཀ་དེ་བེད་སྤྱོད་བཏང་ན་ཡང་འགྲིག་ནི། དེ་འདྲའི་ཅིག་རེད། འདི་བཞི་ཀ་འདི་བེད་སྤྱོད་བཏང་ཐུབ་པ་ཡིན་ན། ད་བདུན་ཕྲག་གཉིས་ཀྱི་ནང་གི་མཆིན་པ་གཙང་བཟོ་བྱེད་ཐུབ་ཀྱི་ཡོད། དེ་འདྲའི་ཡོང་གི་ཡོད་རེད། ད་འདི་ལ་དོ་སྣང་བྱེད་རྒྱུ་ཟིག་ག་གང་ཡོང་གི་ཡོད་རེད་ཟེར་ན། ད་སྨན་འདི་ཚོ་བེད་སྤྱོད་གཏོང་རྒྱུ་འཐུང་དགོས་དུས་སྐབས་དེ་མངར་མོ་རྩ་བ་ནས་ཟ་རྒྱུ་ཡོད་པ་མ་རེད། དེ་ནས་ང་ཚོ་གི་གྲོ་ཕྱེ་ཟ་རྒྱུ་ཡོད་པ་མ་རེད། ཕྱེ། ཕྱེ་གི་ཟས་རྒྱུ་གི་བག་ལེབ་དང་ད་གོ་རེ་དང་དེ་རིགས་དེ་ཟ་རྒྱུ་ཡོད་པ་མ་རེད། ལྷག་དོན་དུ་ང་ཚོ་སྣུམ་གི་ནང་སྲེག་རྒྱུ་གི་ད་ཟས་རིགས། འདི་གཟབ་གཟབ་བྱེད་དགོས་ནི། འཛེམ་དགོས་ནི། དེ་འདྲས་ཅིག་ཡོང་གི་འདུག་ད་དེ་འདྲས་ཅིག་ཡིན། ད་བོད་གི་མིང་ང་ག་རེ་ཟེར་གི་ཡོད་མེད་ངས་ཅང་དྲན་མ་སོང་། དེ་ད་པ་པ་ཡ་ཟེར་གོ་ནོ་དེ་རྒྱ་གར་སྐད་རེད། སྒང་ན་སེ་འབྲུ་ནག་པོ་ཅན་ཟིག་ཤིང་ཏོག་ཟིག་ག་ཆེ་ཟིག་ནོ། ང་ཚོ་ནམ་ཞག་རྒྱུན་དུ་ཟ་གོ་ནོ་པ་པ་ཡ་ཟེར་གོ་ནོ་དེ་རེད། ད་ཚང་མ་གི་དོ་སྣང་ཐུགས་སྣང་གནང་རོགས་གནང་། ཧ་ཅང་གི་མན་ངག་གསལ་བཤད་མ་ཡིན།